ཕོ་བྲང་དཀར་པོས་ཡུ་ཀེ་རེན་ཆེད་དུ་རོགས་དངུལ་གནང་དགོས་པར་འབོད་སྐུལ་ཞུས་པ་ལས་ལྷག་པར་གྲོས་ཚོགས་འཐུས་མི་རྣམས་ཀྱིས་བདུན་ཕྲག་འདིར་གྲོས་བསྡུར་རིམ་པར་བྱས་པའི་རྗེས་ལ། དངུལ་ཌོ་ལར་ཐེར་འབུམ་མང་པོ་གནང་རྒྱུ་ཚོད་དཔག་བྱེད་བཞིན་ཡོད་པ་རེད། འདི་ནི་རོགས་དངུལ་རིམ་པ་དང་པོ་དེ་ཆགས་རྒྱུ་ཡིན་པ་རེད། I think the world has to respond. ངའི་བསམ་ཚུལ་ལ་འཛམ་བུ་གླིང་གིས་དེ་ལ་ལན་སྤྲད་དགོས་པ་རེད་ལ། སྐྱབས་བཅོལ་བ་ཚོ་ལ་ང་ཚོས་རོགས་པ་བྱེད་དགོས་པ་རེད། ད་ལྟ་ང་ཚོས་ཁྲིམས་འཆར་འཁྱེར་ཡོང་བ་དེ་འགོ་བཙུགས་པ་ཙམ་རེད་བསམ་གྱི་ཡོད། ངས་བཤད་པ་ལ་དེ་ནི་ཌོ་ལར་ཐེར་འབུམ་12་གནང་རྒྱུའི་ཁྲིམས་འཆར་ཡིན་པ་དང་། དེའི་ནང་ལ་དཔལ་འབྱོར་དང་དམག་མི་ཆོས་དགེ་བའི་རོགས་རམ་ཚུད་ཀྱི་ཡོད་པ་དང་། ད་དུང་དངུལ་དེ་ལས་མང་བ་ཡོང་རྒྱུ་རེད། ཡུ་ཀེ་རེན་གྱིས་ཨུ་རུ་སུའི་བཙན་བཟུང་ལ་འཐབ་འཛིང་བྱེད་བཞིན་པའི་སྐབས་འདིར། ཨ་རིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་གཞུང་གི་ལས་ཁུངས་ནང་ཁུལ་གྱི་འགྲོ་སྟངས་རྙོག་འཛིང་ཅན་ཡོད་པ་དེས་དམག་རོགས་གཞན་བཀག་བཞིན་ཡོད་པར་བློ་འཚབ་བསྟན་འདུག། There is strong agreement to supply Ukraine. ཡུ་ཀེ་རེན་ལ་དགོས་མཁོ་ཡོད་པ་ལྟར་གཏོར་བཤིག་གི་ནུས་པ་ཆེ་བའི་སྲུང་སྐྱོབ་ཀྱི་མཚོན་ཆ་སྤྲོད་རྒྱུ་མོས་མཐུན་ཤུགས་ཆེན་པོ་བྱུང་བ་རེད། དེ་ག་ནང་བཞིན་ང་ཚོས་བྱས་ཡོད་རེད་ལ། མཐུན་ཕྱོགས་རྣམས་ཀྱིས་ཀྱང་བྱས་ཡོད་རེད། ང་ཚོས་ཡུ་ཀེ་རེན་མི་ཚོ་ལ་མཚོན་ཆ་དེའི་རིགས་ཡག་པོ་སྤྲད་ཡོད་པ་རེད། འོན་ཀྱང་དམག་གི་གནམ་གྲུ་སྤྲོད་རྒྱུར་དུས་ཚོད་མང་པོ་འགོར་གྱི་ཡོད་པ་དེ་ལ་ང་རང་ཏོག་ཙམ་མགོ་རྨོངས་སོང་། སྲིད་འཛིན་ཛེ་ལན་སི་ཀི་ཡིས་ཁོང་ལ་དེ་དགོས་མཁོ་ཡོད་པ་གསལ་པོ་བཟོས་ཡོད་རེད། President Zelensky has made it clear he needs it. ཕྱི་སྲིད་ལྷན་ཁང་གི་ལས་བྱེད་མཐོ་པོ་ཝིག་ཊོ་རི་ཡ་ནོ་ལན་གྱིས་ཕུ་ཊིན་གྱིས་བཙན་བཟུང་བྱེད་རྒྱུའི་ཐག་གཅོད་བྱས་པའི་རྐྱེན་གྱིས། ཁོང་གི་མི་མང་ལ་དཔལ་འབྱོར་ཉེས་ཆད་ཆེན་པོ་ཕོག་ནས། འདས་པའི་ལོ་ངོ་30འི་རིང་ཨུ་རུ་སུ་ཡར་རྒྱས་སོང་བ་དེ་ཉི་མ་ཁ་ཤས་ནང་ཉམས་ཆག་ཕྱིན་ཡོད་རེད་ཅེས་གྲོས་ཚོགས་འཐུས་མི་རྣམས་ལ་གསུངས་འདུག། As Putin tries to reduce ཕུ་ཊིན་གྱིས་ཡུ་ཀེ་རེན་རྩ་མེད་གཏོང་ཐབས་བྱས་པའི་སྐབས་ལ་ཁོང་གིས་ཨུ་རུ་སུ་བཙོན་ཁང་ལ་བསྒྱུར་བཞིན་པ་རེད། ཨུ་རུ་སུར་དངུལ་གྱི་བྱང་བུ་དང་དངུལ་བཏོན་ས་ATM་ལས་ཀ་བྱེད་ཀྱི་མེད་པ་རེད་ལ། མ་རྩ་ཚོད་འཛིན་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་རེད། ནང་འདྲེན་བྱས་པའི་ཁ་ལག་དང་འཕྲུལ་རིག་ཅ་ལག་རིགས་མེད་པ་ཆགས་བཞིན་ཡོད། ཨུ་རུ་སུའི་རང་དབང་གསར་ཁང་ཁ་ཤས་ལས་མེད་པ་ཚོར་དམ་དྲག་བྱས་པ་དང་། དེའི་རིང་ལ་གཞུང་གིས་ཨུ་རུ་སུའི་མི་མང་ལ་དབང་བའི་དངུལ་ཁྲག་བརྡོལ་བ་ནང་ལྟར་དམག་ལ་གཏོང་བ་དང་། རུ་པལ་གྱི་འཛའ་ཡག་ཏུ་གཏོང་ཐབས་བྱེད་ཀྱི་ཡོད་རེད། ཉེ་ཆར་སྲིད་འཛིན་བྷའི་ཌེན་གྱིས་ཨ་རི་ནང་ཨུ་རུ་སུའི་སྣུམ་ནང་འདྲེན་བྱེད་རྒྱུ་བཀག་སྡོམ་བྱས་པར་བརྟེན། ཨ་རི་བ་རྣམས་ཀྱི་སྣུམ་གྱི་རིན་པ་འཕར་རྒྱུ་ཡིན་ཀྱང་། ཐག་གཅོད་དེར་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་དགའ་བསུ་ཞུས་ཡོད་པ་རེད། Americans are willing to make sacrifices to support. ཡུ་ཀེ་རེན་མི་མང་གིས་བློ་ཁོག་དང་ངར་ཤུགས་ཀྱི་སྒོ་ནས་དམངས་གཙོ་སྲུང་སྐྱོབ་བྱེད་རྒྱུའི་འགོག་རྒོལ་གྱི་ནུས་པར་རྒྱབ་སྐྱོར་བྱེད་རྒྱུར་ཨ་རི་བ་ཚོས་བློས་གཏོང་བྱེད་འདོད་ཡོད་རེད། ཁོང་ཚོའི་བློ་སྟོབས་བསྟན་པ་མཐོང་སྐབས། ཨ་མི་རི་ཀ་བ་ཚོར་དེ་ལྟ་བུའི་ལོ་རྒྱུས་ཡོད་ཙང་འབྲེལ་བ་མཐུད་ཐུབ་ཀྱི་ཡོད་རེད། ཡང་གལ་ཆེ་བ་ཞིག་ལ། ང་ཚོས་སྣུམ་གྱི་རིན་པ་མུ་མཐུད་དུ་མ་འཕར་བའི་ཆེད་དུ་ཐབས་ཤེས་གཏོང་དགོས་པ་རེད། The spiral upward of gasoline prices. འོན་ཀྱང་གྲོས་ཚོགས་འཐུས་མི་རྣམས་ཀྱིས་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱང་། ཐད་ཀར་ཨ་རིའི་དམག་གཏོང་རྒྱུ་མིན་པ་གསལ་པོ་མུ་མཐུད་དུ་བཟོ་བཞིན་ཡོད་པ་རེད། I don't think any NATO countries བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ། ལྷག་པར་དུ་ང་ཚོས་ཡུ་ཀེ་རེན་ཆེད་དུ་ཨུ་རུ་སུར་ཐད་ཀར་གདོང་ལེན་བྱེད་ཀྱི་མ་རེད། ཨ་མི་རི་ཀའི་གཞུང་གིས་འགྲོ་སོང་གཏོང་རྒྱུའི་ཁྲིམས་འཆར་གྱི་ནང་ཡུ་ཀེ་རེན་ལ་རོགས་དངུལ་སྤྲོད་རྒྱུ་དེ་ཚུད་ཡོད་པ་དེ། བདུན་ཕྲག་འདིའི་རིང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་ཆོག་མཆན་ཐོབ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཁེ་ཐ་རིན་ཇིབ་སན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།